འདི་ག་བལ་ཡུལ་དགེ་ལྡན་ལྷན་ཚོགས་དང་འཇང་དགུན་ཆོས་གོ་སྒྲིག་ཚོགས་པའི་ངོས་ནས་གོ་སྒྲིག་གིས། བལ་ཡུལ་འཇང་དགུན་ཆོས་ཆོས་ཐོག་ཆེན་མོ་དེ་བཞིན་ཟླ་འདིའི་ཕྱི་ཚེས་13ཉིན་ནས་བཟུང་ཉིན་གྲངས་15གི་རིང་ལ་ཀོ་པན་འོག་མིན་བྱང་ཆུབ་ཆོས་གླིང་དགོན་དུ་ཚོགས་འགོ་ཚུགས་ཡོད་པ་དང་། མཛད་སྒོའི་ཚོགས་མགོན་དུ་བྱང་རྩེ་ཆོས་རྗེ་སྐྱབས་རྗེ་སྒོ་སོག་རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡོད་པ་རེད་ལ། བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་རྒྱལ་མཚན་བཟོད་པ་ལགས་ཀྱིས་གསུང་བཤད་གནང་རྒྱུར། ཁུལ་དུ་ཡང་དགེ་འདུན་གྱི་འཇང་དགུན་ཆོས་ཆེན་མོ་ཚོགས་སྲོལ་བྱུང་སྟེ་ད་ལོ་ངོ་13ཧྲིལ་པོ་འཁོར་ནས་ད་ལན་ཐེངས་14པ་དེ་ཆགས་ཀྱི་ཡོད། ཁོང་གིས་གསུང་དོན་གཙོ་བོ་ནི་འཇང་དགུན་ཆོས་ཆོས་ཐོག་ཆེན་མོ་དར་སྲོལ་གྱི་ལོ་རྒྱུས་དང་འབྲེལ། འདིར་བལ་ཡུལ་ནང་འཇང་དགུན་ཆོས་ཆོས་ཐོག་ཆེན་མོ་བཙུགས་ནས་ད་ལོར་ལོ་འཁོར་14འཁོར་གྱི་ཡོད་པ་དང་། དམིགས་བསལ་འཇང་དགུན་ཆོས་སྐབས་སུ་དགོན་པ་སོ་སོའི་དགེ་འདུན་པའི་ངོས་ནས་འབྲུག་རང་ཁུར་བྱེད་དགོས་སྐོར་དང་། ད་ལོར་གྱི་འཇང་དགུན་ཆོས་ལ་རི་བོ་དགེ་ལུགས་པ་གཅིག་པུ་མ་ཡིན་པར། བཀའ་བརྒྱུད་པ་དང་སྤོ་རོང་དཔལ་མོ་ཆོས་སྡིངས་སོགས་ནས་ཀྱང་ཕེབས་ཡོད་པ་སོགས་གསུངས་སོང་། དེ་དང་ཆབས་ཅིག་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་དོན། ད་ཉེ་བ་དེ་འདིར་ཚོགས་ཡག་འདི་ཉི་མ་ཁ་ཅིག་གྲ་སྒྲིག་བྱས་བཞག་འགྲིག་གི། དེ་ནི་སློབ་གཉེར་ཡོང་མཁན་དེ་ད་ལོ་གཅིག་ལ་སློབ་སྦྱོང་སྤྲད་བྱས་ནས་ད་འདི་ཡོང་དགོས་རོགས། ཉི་མ་ཁ་ཤས་སློབ་སྦྱོང་སླེབས་ཐུབ་ཡག་ཡོད་མ་རེད། བྱས་ཙང་དེ་ཡིན་ཙང་དགོན་པ་ཁག་གི་སློབ་གཉེར་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། སྤྱིར་ན་གདན་ས་གྲྭ་ཚང་ཁག་དང་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ཏུ། སློབ་གཉེར་གནང་མཁན་ཧི་མ་ལའི་རི་རྒྱུད་དང་བལ་ཡུལ་ཡུལ་མི་ཧ་ཅང་མང་པོ་ཡོད་པ་དེ་དག་གི་རྒྱུ་མཚན་ལ་བརྟེན་ནས། ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ། བལ་ཡུལ་གྱི་སྐད་ཡིག་ལ་སློབ་སྦྱོང་བྱེད་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ལ། དེ་བཞིན་ཡུལ་ཁྲིམས་དང་མཐུན་པའི་སྒོ་ནས་སློབ་མཐར་སོན་དགོས་པ་དང་། དགོན་སྡེ་ཁག་སོ་སོའི་སློབ་གཉེར་བ་ཚོའི་ངོས་ནས། ལོ་གཅིག་གི་རིང་ལ་སློབ་སྦྱོང་བྱས་པ་དེ་འཇང་དགུན་ཆོས་ཁོ་ན་ལ་བེད་སྤྱོད་གཏོང་བ་ཙམ་མ་ཡིན་པར། རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་སྟོན་པའི་བསྟན་པའི་རྗེས་སུ་ཞུགས་པ་དེའང་། མཐར་ཐུག་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཕྱིར་དུ་ཡིན་པ་དེ། ངེས་པར་དུ་ཤེས་དགོས་པ་གལ་ཆེན་པོ་རེད་ལ། འདིར་ཆོས་ཐོག་གོ་སྒྲིག་པ་དང་དགོན་སྡེ་ཁག་གི་དགེ་ལས་རྣམ་པ། སློབ་གཉེར་བ་རྣམ་པར་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་སོགས་གསུངས་སོང་། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན།